བོད་མི་ཡོངས་ལ་ད་བོད་རིགས་རྩམ་ཟན་ཡོངས་ལ་ཟེར་བ། ཀན་སར་སེམས་ཤིག་ཨོ་བཀྲ་ཤིས་བདེ་ལེགས། ད་དེ་རིང་འདི་ལ་ཡ་ད་ག་རེ་ཟེར་དགོས་རེད། རྩ་བའི་གི་ད་ང་ཚོའི་གི་སྔོན་འགྲོའི་འོས་གཞི། བོད་རིགས་རྩམ་ཟན་ཡོངས་ལ་ཡ་དམངས་གཙོའི་ཐོབ་ཐང་ཡོད་པ་དེ་ནས་ཨ་ནི་འདུག་སེ་བྱས་བྱས་ད་དེ་རིང་ང་རང་གི་སྤྱི་ཟླ་12པའི་གི་ཏ་རིག་3། སྤྱི་ཟླ་དང་པོའི་ཏ་རིག་30་དུ་ཆགས་བསྡད་ཀྱི་ཡོད་རེད། ཨ་ནི་31་སང་ཉིན་རེས་གཟའ་སྤེན་པ་ཆགས་ཀྱི་རེད། ཨ་ནི་ཏ་རིག་1། 2པའི་ཏ་རིག་1་ཉིན་ཀ་དེ་རེས་གཟའ་ཉི་མ་ཆགས་འགྲོ་གི་ཡོད་རེད། ཨ་ནི་ང་རང་ཚོ་གི་བོད་རིགས་རྩམ་ཟན་ཡོངས་ལ་ཡ་ཞུ་ཡས་གཅིག་ལ་ཡ་ད་ག་རེ་ཟེར་དགོས་རེད། སོ་སོ་སོའི་གི་དངོས་གནས་དྲང་གནས་ཀྱི་འོས་བླུག་ཡས་འདི་ཚང་མ་ལ་ཡང་ཐོབ་ཐང་ཡོད་བསྡད་པ་ཅིག་རེད། དེ་བརྟེན་བྱས་ནས་ད་ང་རང་ཚོའི་གི་བོད་ཀྱི་རྩ་དོན་གྱི་ཐོག་ལ་ཡང་ད་ཕན་ཐོགས་ཡོད་པའི་འོས་མི། དངོས་གནས་དྲང་གནས་སྤྱི་འཐུས་སུ་ཞིག་ལ་ཡང་སོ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 འི་གི་ཡུལ་ལྗོངས་ཀྱི་ཐོག་ནས་ཨ་ནི་འདུག་སེ་བྱས་བྱས། མདོ་དབུས་ཁམས་གསུམ་འདུག་སེ་བྱས་བྱས་འོས་མི་ཚོ་ལ་ཡང་ཨ་ནི་མི་འོས་པ་སུ་འདུག་དེ་ཚོ་ལ་ཡང་ལྟ་ཡས་ཀྱི་གོ་སྐབས་ཆུ་ཚོད་ཁ་ཤས་ཅིག་ཡོད་རེད། དེའི་ནང་ནས་ཨ་ནི་སོ་སོའི་གི་གདམ་ག་བྱས། ང་ཚོའི་གི་བོད་ཀྱི་རྩ་དོན་གྱི་ཐོག་ལ་ཡང་སུ་ཕན་ཐོགས་ས་རེད། འོ་དེ་ཚོའི་གི་ཐོག་ལ་ཡང་དངོས་གནས་དྲང་གནས་ཀྱི་ཉམས་བཞེས་བྱེད་ཡས་ཀྱི་དུས་ཚོད་དེ་དག་ད་ཕྲན་བུ་ཅིག་ཆུ་ཚོད་40་ཞེ་གྲངས་ཅིག་འདུག་ལྷག་བསྡད་ཡོད་རེད། དེ་གི་ནང་ལོགས་ལ་ཡང་ཉམས་བཞེས་བྱས། ཨ་ནི་སང་ཉིན་དངོས་གཞི་གི་འོས་དེ་བླུག་ག་འགྲོ་དུས་ཙམ་པ་ལ་ཡང་ཁོ་རང་ཚོ་ལ་བླུག་གནང་རོགས་གནང་། འོ་འདི་ཞུ་ཡ་ཡིན། འདི་དང་ཆབས་ཅིག་ལ་ཡ་ད། སྲིད་སྤྱི་གཉིས་ཀྱི་འོས་བསྡུ་ཡིན་དུས་ཙམ་པ་ལ་ཡ་ད། སྲིད་སྐྱོང་ང་རང་ཚོ་ལ་ཡ་སུ་ཕན་ཐོགས་ས་རེད། སྲིད་སྐྱོང་བཞེངས་མཁན་མི་སྣ་བཞི་ཡོད་རེད། མི་སྣ་བཞི་གི་ནང་ནས་དངོས་གནས་དྲང་གནས་ཀྱི་ཨ་ཡོ་ནང་གི་ད་ཡོ་སྒོ་ང་ནང་གི་གསེར་རི་སུ་རེད་འདུག་དེ་ཚོ་ཡིན་གཅིག་མིན་གཅིག་གཟིགས་དགོས་ཡ་གལ་ཆེན་པོ་ཅིག་ཆགས་བསྡད་ཀྱི་ཡོད་རེད། ཨ་ནི་ལོ་5་གི་ནང་ལོགས་ལ་ཡ་ཁོ་རང་ཚོས་ཀྱི་དངོས་གནས་དྲང་གནས་ཀྱི་ང་རང་ཚོའི་མི་མང་ནང་ལ་ཡ་ཕྱིན་བྱས་ནས་ང་ཚོས་ཀྱི་ལས་འགུལ་དེ་འདྲས་དེ་འདྲས་བྱེད་ཀྱི་ཡིན་གསུངས་བཞག་པ་དེ་ཚོའི་གི་ཐོག་ལ་ཡ་དངོས་གནས་དྲང་གནས་ཀྱི་དངོས་གནས་ང་ཚོའི་གི་གློ་བུར་དུ་འཇུག་པ་བྱུང་བ་ཡིན་ན་ཨ་ནི་དེ་ཚོ་ལ་ཡ་དངོས་གནས་བྱེད་ཐུབ་ས་རེད་མ་རེད། དེ་ཚོ་གི་དངོས་གནས་དྲང་གནས་ཀྱི་སོ་སོའི་གི་བློས་སྐྱེད་བྱས་ནས་ཨ་ནི་འོས་བསྡུ་དེ་ལ་ཡ་འོས་ཤོག་བླུག་དགོས་ཡ་ཅིག་གལ་ཆེན་པོ་ཅིག་ཆགས་འགྲོ་གི་ཡོད་རེད། ཨ་ནི་ག་རེ་ཡིན་ཟེར་བ་ཡིན་ན་གལ་ཆེན་པོ་དེ་ག་རེ་རེད་ཟེར་ན་ད་སྐྱབས་མགོན་རིན་པོ་ཆེ་དགུང་ལོ་བགྲེས་པོ་འདི་ག་ཟེར་ཕེབས་ཚར་བ་རེད། ཨ་ནི་སྲིད་སྤྱི་གཉིས་ཀྱི་འོས་བསྡུ་འདི་གལ་ཆེན་པོ་དེ་གཅིག་དེ་ལ་ཡ་འཁེལ་གི་ཡོད་རེད། གཉིས་ཐད་ནས་ག་རེ་ལ་འཁེལ་གི་ཡོད་རེད་ཟེར་བ་ཡིན་ན་ད་ང་རང་ཚོ་གི་དངོས་གནས་དྲང་གནས་ཀྱི་བོད་གཞུང་གི་ཨ་ནི་བང་མཛོད་ཀྱི་གནས་སྟངས་དེ་ཨ་ནི་སྐྱོ་པོ་ཞེ་པོ་ཅིག་ལ་ཡ་ཆགས་བསྡད་ཀྱི་ཡོད་རེད། དེར་བརྟེན་བྱས་ནས་རོགས་ཚོགས་ཁག་ནས་རོགས་རམ་ཆད་པ་དང་དེ་འདྲས་མང་པོ་ཅིག་བྱུང་བསྡད་ཡོད་རེད། དེ་ཚོའི་གི་ཐོག་ལ་ཡ་དངོས་གནས་དྲང་གནས་སླར་གསོ་ག་འདྲས་སེ་རྒྱག་དགོས་ཀྱི་འདུག་དེ་ཚོའི་གི་ཐོག་གི་ཨ་ནི་བསམ་ཤེས་འཁྱེར་ཐུབ་པའི་མི་སྣ་ཅིག་ལ་ཡ་འདུག་བྱས། ཨ་ནི་དེའི་ནང་ནས་ཨ་ནི་ད་རེས་ཨ་ནི་ག་རེ་ཟེར་དགོས་རེད། གཙོ་བོ་ཅིག་ལ་ཡ་དངོས་གནས་དྲང་གནས་ཀྱི་སྤྱི་འཐུས་ཀྱི་འོས་ཤོག་ཡིན་པ་མ་ཚད་པའི་གི་ཨ་ནི་སྲིད་སྐྱོང་གི་འོས་ཤོག་དེ་ཚོ་གང་ག་ལོག་ལ་ཡ་དངོས་གནས་དྲང་གནས་ཐུགས་ཁུར་ཡག་པོ་འཁྱེར་ནས་མིག་བཙུམ་ནས་མེན་པ་བྱས་ནས་དངོས་གནས་མིག་གདངས། ཨ་ནི་རིག་པའི་ཁམས་ནས་ཚོ་པུ་ར་ལོག་ཕར་གཙང་མ་བཟོས། མི་དེ་འདྲས་དེ་འདྲས་སོ་སོ་གི་ཚུར་གདམ་ཁ་བྱས། ཨོ་དེ་ཚོ་གང་ག་ལོག་ད་ཨ་ཡོད་ནང་གི་ད་ཡོད་དེ་ཚོ་ཨ་ནི་སྐྱབས་མགོན་རིན་པོ་ཆེའི་དགོངས་བཞེད་དང་མཐུན་པའི་ཕྱག་ལས་གནང་མཁན་ག་འདྲས་ཅིག་ཡོད་ས་རེད། དེ་ཚོ་གང་ག་ལོག་ཞིབ་ཚགས་པོ་ཅིག་གི་ཐོག་ནས་འདུག་སེ་བྱས་བལྟས་བྱས་ནས་ཨ་ནི་འདུག་སེ་བྱས་འོས་འཕེན་ག་རེས་གཟའ་ཉི་མའི་ཉིན་ཀ་དེ་ལ་ཡ་ཨ་ནི་ཚང་མས་ཀྱི་སོ་སོ་སུ་གཅིག་ལ་ཡ་དྲི་བ་དྲིས་ལན་དྲིས་མ་དགོས་པ་སོ་སོའི་ནང་ལ་བསྡད་པའི་སྐབས་མཚམས་ལ་ཡ་བསམ་བློ་མར་ཉལ་ནས་བསམ་བློ་བཏང་ཡར་ལངས་ནས་བསམ་བློ་བཏང་། དངོས་གནས་དྲང་གནས་ཀྱི་ཆུ་ཚོད་40་ཞེ་གྲངས་ཅིག་འདུག་སེ་བྱས་རྣམ་པ་ཚོའི་འགྲམ་ལ་གོ་སྐབས་ཡོད་རེད། ཨ་ནི་ངས་ཀྱི་ཕྱི་རྒྱལ་ལ་ཡུལ་གྱར་ཡོད་པའི་གི་བོད་མི་ཚང་མ་ལ་ཡ་འོ་འདི་ཞུ་གི་ཡོད། ག་རེ་ཟེར་བ་ཡིན་ན་དངོས་གནས་དྲང་གནས་ཀྱི་ང་དང་ཁྱོད་མེད་པ་བྱས་ང་རང་ཚོ་ཚང་མ་ལོག་བས་ཆོལ་གསུམ་བོད་རིགས་སྤུན་ཟླ་རྡོག་རྩ་གཅིག་ཏུ་སྒྲིལ་ནས་ཨ་ནི་འདུག་སེ་བྱས་འོས་ད་རེས་དངོས་གནས་དྲང་གནས་ཀྱི་སོ་སོའི་གི་ག་རེ་ཟེར་བ་རེད་ད། འཕྲོ་བརླག་མ་བཏང་བ་བྱས་ནས་དངོས་གནས་དྲང་གནས་ཀྱི་འོས་འཕེན་པའི་སྐབས་མཚམས་དེ་ལ་ཡ་ཚང་མ་ གང་མང་མང་ཨ་ནི་མཉམ་རུབ་བྱས་ནས་འོས་འཕེན་ག་ཕེབས་རོགས་གནང་། འོ་དེ་ཨ་ནི་འབོད་སྐུལ་ཞུ་ཡ་ཡིན། དེ་དང་གཅིག་ཨ་ནི་དེ་དང་མཉམ་དུ་ལ་ཡ་དངོས་གནས་དྲང་གནས་ཀྱི་ག་རེ་ཟེར་དགོས་རེད་ད། གཙོ་བོ་བསམ་བློ་ག་འདྲ་ཅིག་བཏང་བ་ཡིན་ནའི་ང་རང་ཚོ་དངོས་གནས་དྲང་གནས་ཀྱི་ཉུང་ས་ཅིག་ཕྱི་རྒྱལ་ལ་ཡུལ་གྱར་སླེབས་བསྡད་ཡོད་རེད། ཨ་ནི་མང་ཆེ་ཅིག་སོ་སོའི་གི་ཁ་བ་གངས་ཅན་ཆོས་ལྡན་གྱི་ཞིང་ཁམས་ལ་འདུག་སེ་ལུས་བསྡད་ཡོད་རེད། ཁོ་རང་ཚོ་གི་ཨ་ནི་དེ་འདྲ་གི་མྱངས་དང་མྱངས་བཞིན་པའི་གི་ཨ་ནི་དེ་ཚོའི་ཐོག་ལ་ཡང་བསམ་ཤེས་ཡག་པོ་ཅིག་འཁྱེར་དགོས་ཡ་ཅིག་གལ་ཆེན་པོ་རེད་བསམ་གྱི་འདུག་ག་རེ་ཡིན་ཟེར་ན་བོད་ནང་གི་གནས་ཚུལ་གནས་སྟངས་དེ་ཚོ་ག་འདྲས་ག་འདྲས་འགྲོ་གི་འདུག་འོ་དེ་ཚོ་ལ་ཡང་ལྟ་དགོས་ཡ་དང་། ཨ་ནི་དེ་ཚོའི་གི་ཨ་ནི་གནས་ཚུལ་གནས་སྟངས་དེ་ཚོ་འཛམ་བུ་གླིང་གི་སྡིངས་ཆའི་ཐོག་ལ་ཡང་དངོས་གནས་དྲང་གནས་ཀྱི་ཕར་ཞུ་ཐུབ་པ་དང་། འོ་དེ་འདྲས་ཡོད་བསྡད་མཁན་གྱི་ཨ་ནི་མི་སྣ་ཅིག་འདུག་བྱས་བྱས་ཚུར་དྲི་བ་དྲིས་པ་ཡིན་ན་ཕར་ལན་དེ་ཡང་ཐག་རྒྱབ་ཐུབ་མཁན། འོ་དེ་འདྲས་ཅིག་ང་ཚོ་གི་ཨ་ནི་བསྐོ་ཐུབ་པ་ཅིག་ཡིན་གཅིག་མིན་གཅིག་གནང་དགོས་ཀྱི་འདུག་འོ་དེ་ཞུ་ཡ་ཡིན། ཨ་ནི་ང་རང་ནི་ཨ་ནི་ག་རེ་ཟེར་དགོས་རེད། རྒྱ་གར་རྒྱལ་ཡོངས་ནང་ལ་ཡ་བོད་པ་ཡོངས་ཀྱི་ཨ་ནི་བོད་རིགས་རྩམ་ཟན་ཡོངས་ཀྱི་ཚབ་བྱས་ནས་ཨ་ནི་འདུག་བྱས་བྱས་རྒྱ་གར་ནང་ལོགས་ལ་ཡ་བོད་དོན་གོ་རྟོགས་སྤེལ་ཡས་ལ་སོགས་པ་དང་། ཨ་ནི་རྒྱ་གར་མི་སྣ་ཚོ་གི་མཉམ་དུ་ལ་ཡ་འབྲེལ་ལམ་བཞག་ཡས་དང་དེ་འདྲས་བྱས་བྱས་ནས་སྐབས་སུ་བབས་པའི་གནས་ཚུལ་ཚ་པོ་ཚ་པོ་ང་རང་ཚོ་གི་བོད་ནང་ལ་ག་རེ་འགྲོ་གི་ཡོད་ན་དེ་ཚོ་གང་ག་ལོག་གི་ཨ་ནི་འདུག་བྱས་བྱས་གསར་འགོད་གསལ་བསྒྲགས་ཐོག་ལ་སྤེལ་ཡས་དང་། འོ་དེ་འདྲས་ཀྱི་ལས་འགུལ་བྱས་ནས་ལོ་ངོ་ཁ་ཤས་ཅིག་ཕྱིན་སོང་། ཨ་ནི་ད་དུང་ཡིན་ན་དངོས་གནས་དྲང་གནས་ཀྱི་སོ་སོ་ཤི་ཉེན་ཁ་ལ་མ་བརྒྱབ་བར་དུ་ལ་ཡང་དངོས་གནས་དྲང་གནས་ཀྱི་སྒྱུ་ལུས་ན་ཚ་མ་བཏང་ན་བརྒྱ་ཆ་100་ནས་100་ཐམ་པ་བོད་དོན་གྱི་གོ་རྟོགས་སྤེལ་ཡས་ཆེད་དུ་ཨ་ནི་དང་དུ་ལེན་ནས་ཨ་ནི་འདུག་སེ་འགྲོ་ཡས་ཀྱི་འབད་བརྩོན་ཞུ་གི་ཡིན་ཞུ་ཡས་ཡིན། ཨ་ནི་ལྷན་རྒྱས་ཚང་མ་ད་རིང་གི་འོས་འདི་རྩ་བ་ཉིད་ནས་འཕྲོ་བརླག་མ་བཏང་རོགས་གནང་། འོས་འདི་ལ་ཡང་དངོས་གནས་གང་མང་མང་ཅིག་འོས་འཕེན་ག་སླེབས་ཐུབ་པའི་གི་རེ་བ་ཆེན་པོ་ཞུ་གི་ཡིན། ཨ་ནི་བོད་རྒྱལ་ལོ། བོད་རྒྱལ་ལོ། བོད་རྒྱལ་ལོ་ཞུས་བྱས་ནས་ཨ་ནི་ཚང་མས་ཀྱི་སེམས་འཚབ་དེ་སྐྱབས་མགོན་རིན་པོ་ཆེ་དགུང་ལོ་བགྲེས་པོ་ཕེབས་པ་དང་། ཨ་ནི་སྐྱབས་མགོན་རིན་པོ་ཆེ་ཨ་ནི་བོད་ལ་ཡ་གདན་འདྲེན་ཞུ་ཐུབ་པ་བྱས་བྱས་ནས་ཨ་ནི་དེ་འདྲས་ཅིག་གི་བསམ་པ་ནང་ལ་ཡ་དེ་འདྲས་ཅིག་གི་ལྟ་བ་ཅིག་འཁྱེར་བསྡད་ཡོད་ན་100%་ཐམ་པ་ད་རེས་འོས་འཕེན་ག་ཚང་མ་འདུག་བྱས་བྱས་སླེབས་ཀྱི་རེད་བསམ་པའི་གི་རེ་བ་ཆེན་པོ་ཞུ་གི་ཡིན། ད་རེས་འདི་དུས་ཚོད་ཉག་ཕྲ་པོ་ཅིག་རེད། འོ་དེ་ཞུ་ཡ་ཡིན། ཨ་ནི་བོད་རྒྱལ་ལོ།